ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ། གོང་ས་མཆོག་གིས་ཕྱི་ལོ་1997ཟླ་བ་10པའི་ཚེས་8ཉིན། བརྟན་བཞུགས་དུ་བཅར་འབྱོར་བལ་ཡུལ་མི་མང་དང་། བཞུགས་སྒར་མི་མང་བཅས་ལ་སྩལ་བའི་བཀའ་སློབ། བོད་རྒྱ་གཉིས་ཕན་དང་བདེ་སྐྱིད་ཀྱི་རྩ་བ། ང་ཚོས་རང་བཙན་ཞེས་བརྗོད་པའང་བདེ་སྐྱིད་ཀྱི་རྩ་བ་རེད། རང་སྲིད་རང་སྐྱོང་ཞེས་བརྗོད་པའང་བདེ་སྐྱིད་རྩ་བ་ཡིན། གཙོ་ཆེ་ཤོས་བོད་ཀྱི་ཆོས་དང་རིག་གཞུང་ཞེས་འཛམ་གླིང་འདིའི་ཐོག་ངོམས་སུ་ཆོག་པ་ཞིག་ཡོད་པ་འདི། རྒྱ་ནག་ཐེ་བའི་མི་མང་པོའི་ཁེ་ཕན་ལ་ཐུག་གི་ཡོད་སྟབས། འདི་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་རྒྱུན་འཁྱོངས་ཡག་པོ་ཞིག་བྱེད་ཐུབ་པ་བྱུང་ན། དེ་མིན་ཆབ་སྲིད་ཀྱི་གནས་སྟངས་ལ་གནད་འགག་དེ་ཙམ་མི་འདུག་དེང་སང་འཛམ་གླིང་གི་ལུང་ཡོངས་རྫོགས་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་གནས་སྟངས་ཤུགས་ཆེ་རུ་འགྲོ་གི་ཡོད་པ་རེད། ཐུགས་རྗེ་གནང་།